རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ནི་ཟླ་མཚན་ཁོར་ཡུག་གི་ལེའུ་གསུམ་པ་འདི་ནང་བཞིན་ལེའུ་མཐའ་མ་དེ་ཡིན། དེའི་ནང་ལོགས་ལ་ནི་དྲི་བ་བཞི་ཅིག་ཡོད། དྲི་བ་དགུ་པ་ནས་བཞིན་དྲི་བ་12ཀྱི་ནི་འདི་ནང་བཞིན་གྱི་ནི་ལན་དང་དེ་ལ་འབབ་པའི་ནི་འགྲེལ་བཤད་དེ་ཡིན། ད་དྲི་བ་དགུ་པ་དེ་ག་རེ་ཟེར་སོང་ན། ཟླ་མཚན་དེ་ནི་དུས་ཚོད་ཏག་ཏག་མ་སླེབས་དགོས་པའི་རྒྱུ་མཚན་དེ་ག་རེ་རེད། འདིའི་རྒྱུ་མཚན་འདྲ་བོ་བྱས་ན་འདིའི་སྤྱིར་བཏང་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་རེད། གཅིག་ལ་ལྟ་ཡ་མ་རེད། འདི་ནང་བཞིན་གྱི་རྒྱུ་མཚན་གཅིག་རང་གཅིག་ལ་མ་ཐེ་བའི་རྒྱུ་མཚན་གཉིས་གསུམ་མཉམ་དུ་དཀའ་ངལ་འཕྲད་ནས་ནི་དེ་ལ་དཔག་པའི་ནི་ཟླ་མཚན་དེ་དུས་ཚོད་ཏག་ཏག་མ་སླེབས་ཀྱི་དེ་འདྲའི་གི་རྐྱེན་དེ་འདྲའི་མང་པོ་ཞིག་འཕྲད་ཀྱི་རེད། ད་དེའི་ནང་ལོགས་ནས་རྐྱེན་ཁ་ཤས་ཤིག་ཞུས་པ་འདྲ་བོ་བྱས་ན། རྐྱེན་དང་པོ་འདྲ་བོ་བྱས་ན། ད་གལ་སྲིད་ཨ་མ་ཁོག་པའི་ནང་ལ་སྤུ་གུ་ཆགས་པ་འདྲ་བོ་བྱས་ན། ད་ཨ་མ་སྦྲུམ་མ་ཟེར་རོ། དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་ན། དེ་ཡིན་དུས་ཙམ་པ་ནི་ཟླ་མཚན་དེ་སྤྱིར་བཏང་གི་སླེབས་ཀྱི་མ་རེད། སླེབས་དགོས་པའི་རྒྱུ་མཚན་ཡོད་མ་རེད། ག་ཟེར་ན་ཟླ་མཚན་སླེབས་ཡས་དེ་རྐང་བཙུགས་ནས་ནི་སྤུ་གུ་ཆགས་ཡ་ཆེད་དུ་རོ། ཨ་ནི་སྤུ་གུ་གཉིས་ནི་ཡོད་པ་འདྲ་བོ་བྱས་ན་ཁོག་པའི་ནང་ལ་ནི་ཟླ་མཚན་དེ་འདི་ནང་བཞིན་སླེབས་ཀྱི་མ་རེད། གཉིས་པ་དེ་ནི་ཨ་མ་སྦྲུམ་མ་འདྲ་བོ་བྱས་ན་ད་དེའི་གི་ནི་ཨ་མས་འོ་མ་སྤྲད་ཀྱི་རེད་བ། ད་འོ་མ་སྤྲད་དུས་ཙམ་པ་སྤྱིར་བཏང་གི་ནི་སྤུ་གུའི་གི་ད་འོ་མའི་གི་རྩིབ་ཏོ་ཅིག་ཡོད་རེད་བ། དེ་ལ་ནི་ཁ་དེ་ཐུག་དུས་ཙམ་པ་ཡ་འོ་མ་ཡ་འཇུ་བའི་གི་ཐབས་ཤེས་བཏང་དུས་ཙམ་པ་དེའི་གི་ནི་suckling effect ཟེར་གི་རེད། དེའི་གི་ནི་ཀླད་པའི་ལ་ནི་ང་རང་ཚོ་ཨ་མའི་ཁོ་རང་གི་སྦྲུམ་མའི་གི་ཀླད་པའི་ནང་ལོགས་ལ་pituitary gland ཅིག་ཡོད་རེད། དེ་ལ་མར་བརྡ་ལན་ཅིག་སྤྲད། དེ་བརྡ་ལན་དེ་སྤྲད་དུས་ཙམ་པ་དེའི་གི་ནི་ག་རེ་ཟེར། དེ་ད་ལྟ་hormone ཞེས་པའི་pituitary gland ཟེར་བའི་དེ་གི་hormone གཞན་པ་ཅིག་ཡོད། Prolactin ཟེར་ནས་འོ་མ་བཟོ་ཡས་ག་ཅིག་འདི་སླེབས་དུས་ཙམ་པ་ནི་ད་ལྟ་follicle stimulating hormones དང་luteinizing hormones ཟེར་ནས་ད་ཟླ་མཚན་གྱི་ནམ་རྒྱུན་ཁོ་རང་གི་ད་འཛིན་སྐྱོང་ཟེར་ནས་ད་དེ་སྟངས་འཛིན་བྱེད་མཁན་ཅིག་ཡོད་རེད། འོ་དེ་ཆགས་ཀྱི་རེད། འདི་གང་ཟག་བཀག་པ་བྱས། འདི་བཀག་དུས་ཙམ་པ་ནི་གཞི་ནས་menstruation ཟེར་ནས་ད་དེ་ཟླ་མཚན་དེ་སླེབས་ཀྱི་ཡོད་མ་རེད། འདི་མ་སླེབས་པའི་རྐྱེན་གྱིས་ཡང་ཏོག་ཙམ་རྒྱང་ཐག་འགྲོ་ཡས་ཀྱི་དེ་ཡང་ཅང་དེ་གོ་སྐབས་གནས་སྐབས་དེ་ཆགས་ཀྱི་ཡོད་རེད། དེའི་ནང་བཞིན་གྱི་ད་འཁོར་ལོ་ཅིག་ཡོད་རེད། ད་འདི་གི་ཟླ་མཚན་གྱི་དུས་ཚོད་ཏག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 ་མ་སླེབས་ཅིག་ཡོད་རེད། འདི་ཁ་ཤས་ཡང་འོ་དེ་འདྲ་ཆགས་སྲིད་པ། དེ་ཡིན་དུས་ཙམ་པ་ཁ་ཤས་ཀྱིས་ཡང་ཀླད་པའི་གི་ད་ལྟ་pituitary gland ལ་ཏོག་ཙམ་རྐྱེན་རྒྱག་བསྡད་པ་བྱས། དེ་ནང་བཞིན་གྱི་ཁ་དམར་གྱི་སྣོད་དེ་ovary ཟེར་ར། དེ་ལ་ཏོག་ཙམ་སྐྱོན་རྒྱག་བསྡད་པ་བྱས། དེ་ནང་བཞིན་གྱི་ད་ང་རང་ཚོ་གི་ད་ལྟ་ཨ་མའི་ཁོག་པ་ཟེར་ན་uterus ཟེར་ར། དེ་གི་ནང་ལོགས་ལ་ད་receptor ཟེར་གི་དེ་ནི་དེ་ལ་ཡང་སྐྱོན་འཕྲད་དེ་ངས་དེ་འདྲའི་ཡང་དཀའ་ངལ་ག་པར་ཡིན་ན་ཐུག་སྲིད་པ་རེད། དེ་ཚོ་རྐྱེན་ཅིག་འཕྲད་པ་འདྲ་བོ་བྱས་ན་དེའི་གི་ཡང་དེ་ཟླ་མཚན་དེ་དུས་ཚོད་ཏག་ཏག་མ་སླེབས་ཅིག་ཡོད་རེད། འོ་དེ་གཅིག་བྱས། འདི་ནང་བཞིན་གྱི་ད་སོ་སོའི་གི་ཨ་མ་བུ་མོའི་གི་ཁོ་རང་གི་ལྗིད་ཚད་དེ་ཧོབ་ག་ད་ནི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བ་འདྲ་བོ་ཞིག་ཡིན་པ། འདི་འགྱུར་བ་འགྲོ་དུས་ཙམ་པ་གཟུགས་པོའི་ནང་ལོགས་ལ་ད་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་རེད། འདི་འགྲོ་དུས་ཙམ་པ་ནི་ཁྲག་གི་ནང་ལོགས་ལ་hormone ཞིག་ཡོད་རེད། འདི་གི་ནི་དུས་ཏག་ཏག་ཅིག་ཡོད་རེད། འདི་ཏག་ཏག་མ་སླེབས་པ་བྱས་ཏོག་ཙམ་ཡར་འཕར་བ་དང་ཉུང་རུ་འཕར་བའི་གི་ཡང་དེ་འདྲའི་གི་རྐྱེན་པས་ནི་ཟླ་མཚན་དེ་ཡང་ཏོག་ཙམ་ད་དུས་ཚོད་ཏག་ཏག་མ་སླེབས་པའི་གི་འགྱུར་བའི་རྒྱུ་མཚན་གཅིག་འདི་རེད། ལྔ་པ་དེ་ག་རེ་རེད་ཟེར་ཙམ་པ། ད་ཁྱེད་རང་གི་བུ་མོ་ཁ་ཤས་ག་འདྲ་ཡོད་ཟེར་ཡོད་རེད་ཟེར་ན། ད་མི་ཚེ་གི་སྐྱེལ་སྟངས་དེ་ཏོག་ཙམ་life style ཟེར་རོ། དེ་ཏོག་ཙམ་མི་འདྲ་བ་ཞིག་རེད། ཁ་ཤས་དཔེར་ན་ཆ་བཞག་ན་ད་མཚན་མོ་འདྲ་བོ་ཅིག་ད་call center འདྲ་བོ་འདྲ་དེ་འདྲའི་གི་ད་phone འདྲ་བོ་དེ་ཁ་པར་གྱི་བརྒྱུད་ནས་དེ་འདྲ་བཏང་དེ་ད་དེ་འདྲའི་མཚན་ནག་གུང་ལ་གཉིད་མ་ཁུག་ནས་ད་མཚན་ཚོགས་སོགས་རོ་དེ་འདྲའི་ལ་disco ཟེར་ར་དེ་འདྲ་ལབ་ཀྱི་རེད་བ། དེ་འདྲའི་ལ་འགྲོ་ནས་ནི་དུས་ཚོད་ཏག་ཏག་ཏུ་གཉིད་མ་རག་དུས་ཙམ་པ་ཀླད་པའི་གི་ད་ལྟ་དཀྱིལ་དེ་ལ་ད་ལྟ་དེ་pineal gland ཟེར་གྱི་རེད། ད་དེ་འདྲའི་གི་ནི་ཀླད་པའི་གི་ད་hormone གཞན་པ་ཅིག་ལུས་ཀྱི་རེད། ཨ་ནི་serotonin དང་melatonin ཟེར་ནས་ད་དེ་འདྲའི་གི་ལུས་དུས་ཙམ་པ་དེའི་གི་ཡང་གཟུགས་པོའི་གང་ཟག་ནང་ལོགས་ལ་འཁྲུག་ཐེབས། འདི་འཁྲུག་ཐེབས་དུས་ཙམ་པ་ནི་ང་རང་ཚོ་གི་hormones དེ་འཁྲུག་ཐེབས་ལས་ད་ལྟ་དེ་ཟླ་མཚན་གྱི་ཁོར་ཡུག་གི་སྟངས་འཛིན་བྱེད་མཁན་གྱི་ཁོར་དེ་འཁྲུག་ཐེབས། དེ་འཁྲུག་ཐེབས་དུས་ཙམ་པ་ནི་མཐའ་མ་དེ་ལ་ནི་ད་ཟླ་མཚན་དེ་ཏག་ཏག་མ་སླེབས་ཅིག་ཡོད་རེད། འོ་དེ་གཅིག་ཆགས་ཀྱི་རེད། དེ་ནང་བཞིན་ཁ་ཤས་ཤིག་ཡང་ཟླ་མཚན་ད་ལྟ་རང་སླེབས་ཚར་ཟིན་པ་འདྲ་བོ་ཞིག་ན་འདི་ཡང་འགོ་ནས་སླེབས་དགོས་པའི་ཆགས་ཀྱི་ཡོད་མ་རེད། འོ་དེ་རྒྱུ་མཚན་གཅིག་དེ་རེད། ད་གཅིག་ཁ་ཤས་ག་རེ་ཐུག་ཡོད་རེད་ཟེར་ཙམ་པ། ད་སྨན་དེ་འདྲའི་རིགས་དེ་འདྲ་མང་པོ་ཅིག་ཟ་དུས་ཙམ་པ་དེའི་ཁ་ཤས་དཔེར་ན་ཆ་བཞག་ན་ད་སྨན་དེ་འདྲའི་ཁ་ཤས་ཟ་ན་ད་སྐྱེ་འགོག་གི་སྨན་ཟེར་དུས་ཙམ་པ་ད་contraceptive pill ཟེར་ཡོད་རེད་བ། ད་དེ་འདྲའི་སྤུ་གུ་མ་སྐྱེ་ཡས་ཀྱི་སྨན་དེ་འདྲ་ཟ་དུས་ཙམ་པ་དེ་སྤྱིར་བཏང་གི་སྨན་ཚང་མ་དེ་འདྲ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་དེ་ཚང་མ་hormones གིས་ནི་བཟོས་བཞག་ཡོད་ཅིག་རེད། ད་དེ་འདྲའི་འདྲ་བོ་ཞིག་ཟ་བ་འདྲ་བོ་ཞིག་ན་དེའི་གི་ནང་ལོགས་ལ་ང་རང་ཚོ་གི་hormones གང་ཟག་ཡང་མར་འཁྲུག་དེ་ལ་དཔག་པའི་ནི་ཟླ་མཚན་དེ་དུས་ཚོད་ཏག་ཏག་མ་སླེབས་པའི་ཅིག་གོང་དེ་ཆགས་ཀྱི་ཡོད་རེད། གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ཙམ་པ། ད་ན་ཚ་དེ་འདྲའི་རྐྱེན་པས་ད་དཔེར་ན་ཆ་བཞག་ན་polycystic ovary syndrome ཟེར་ནས་ད་PCOS ཟེར་འདུག་ད་དེ་འདྲའི་འདྲ་བོ་ཞིག་ན་cyst ལབ་ཡ་ཅིག་ཡོད་རེད། ད་དེ་ལྒམ་བུ་བཟོ་འདྲ་ཅིག་རེད། དེའི་གི་ovary གི་ཁ་དམར་གྱི་སྣོད་སྒང་ལ་དེ་འདྲའི་རྡོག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 ་བཏུམས་ནས་བཞག་ཡོད་རེད། དེ་འདྲའི་བཏུམས་པ་འདྲ་བོ་ཞིག་ན་ད་སྒོ་ང་ཐོན་ས་follicle ཅིག་ཡོད་རེད། དེ་བཏུམས་ནས་བཞག་ཡོད་རེད་བ། དེའི་སྒང་ལ་དེ་cyst ལབ་ཡ་དེ་form བྱས་བྱས། འདི་བྱེད་དུས་ཙམ་པ་ནི་སྒོ་ང་མར་གློད་པ་འདྲ་བོ་ཞིག་ན་འདི་མར་དོད་མ་ཐུབ། ག་ཅི་འདི་ནང་ལོགས་ལ་ཁར་བསྡད། དེ་འདྲའི་ཅིག་ཁར་བསྡད་དུས་ཙམ་པ་ནི་འདི་གི་ནི་ཟླ་མཚན་དེ་ཏག་ཏག་མ་སླེབས། ཧོར་མོན་སོ་སོ་འདི་ནང་བཞིན་ཧོར་མོན་སོ་སོ་ལུས་དུས་ཙམ་པ་འདི་བཀག་པ་བྱས། ཨ་ནི་བཀག་དུས་ཙམ་པ་ནི་ཧོར་མོན་སོ་སོ་ཏག་ཏག་མ་སླེབས། མཐའ་མ་དེ་ལ་ད་དེ་གི་ཟླ་མཚན་དུས་ཚོད་ཏག་ཏག་སླེབས་ཀྱི་ཡོད་མ་རེད། དེའི་ནང་བཞིན་གྱི་ན་ཚ་ཁ་ཤས་ཅིག་ག་འདྲ་བྱུང་ཟེར་ན། ཌའི་བི་ཊིས། ཌའི་བི་ཊིས་ཟེར་གཅིན་སྙི་གི་ན་ཚ་དེ། ད་གཅིན་སྙི་ཟ་ཁུ་ཡོད་ཟེར་དུས་ད་དེ་འདྲའི་གི་ན་ཚ་ཡོད་དུས་ཙམ་པ་ད། རྡོག་རྡོག་བཤད་པ་ལ་བྱས་ན་ཅིག་འདིའི་ནང་ལ་ད་རིམ་པས་བྱས་ནས་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ཊའིབ་1 2 3 4་ཟེར་ནས་དེ་འདྲའི་མང་པོ་ཅིག་ད་རྡོག་རྡོག་བཤད་པ་ལ་བྱས་ན་ཁྲག་གི་ནང་ལོགས་ལ་ནི་ང་རང་ཚོ་ཁ་ལག་དེ་ཁར་དེ་འོ་རེད། ད་དེའི་ཁ་ལག་དེ་ཕར་ཟས་བཅུད་དེ་ཁར་དུས་ཙམ་པ་དེ་དེ་ཕར་འགྲོ་མ་ཐུབ་ཁྲག་རྩ་ནང་ལོགས་ལ། དེའི་ལྷག་མ་དེ་ལྷག་དུས་ཙམ་པ་དེའི་གི་ང་རང་ཚོ་གི་ད་ཧོར་མོན་སི་གང་ཚང་ཡར་མར་འགྲོ་ཡ་ཚང་མ་སྤྱིར་བཏང་ག་རེ་བྱུང་བ་རེད་ཟེར་ཙམ་པ་ཁྲག་གི་ནང་ལོགས་འགྲོ་གི་རེད། དེ་ཁྲག་ནང་ལོགས་ཟས་བཅུད་དང་འདྲེས་ནས་ནི་ཁོ་ཏག་ཏག་སླེབས་མ་ཐུབ་ནི་སླེབས་རྒྱུ་དེ་ཏག་ཏག་མེད་པ་བྱས་དེ་འདྲའི་གི་དཀའ་ངལ་དེ་འདྲའི་ཆགས་པ་རེད། དེ་ནང་བཞིན་གྱི་ད་celiac diseases་ཟེར་ན་ད་ང་རང་ཚོ་གི་རྒྱུ་མ་ཆུང་བ་ཅིག་ར། small intestine་ཟེར་བ་དེ་འདྲའི་ལ་ནི་ཡ་ཟས་བཅུད་འཇིབ་དུས་ཙམ་པ་དེ་ལ་དཀའ་ངལ་ཅིག་འཕྲད་དུས་ཙམ་པ་ནི་དེའི་གི་ཡང་ཟས་བཅུད་དེ་ཚོ་ཏག་ཏག་འཇིབ་མ་ཐུབ་པའི་དཀའ་ངལ་གྱི་ཡང་རྟགས་མཚན་དེ་ཏོག་ཙམ་དཀའ་ངལ་ཞིག་འཕྲད་ཀྱི་རེད། དེའི་ནང་བཞིན་གྱི་ད་སེམས་ཁྲལ་གྱི་ཀླད་པའི་ནང་སེམས་ཁྲལ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ཀླད་པའི་གི་བེད་ཁོ་ར་ཊེན་སི་ཟེར་ན་དེ་འདྲའི་གི་དེ་འདྲ་ཆགས་དུས་ཙམ་པ་ད་དེའི་གི་ནི་ཀླད་པ་ད་ལྟ་དེའི་pituitary gland་ཟེར་དེའི་ནང་ལོགས་ཡོད་རེད། དེ་ཡོད་དུས་ཙམ་པ་དེའི་འཁྲུག་ཐེབས། ཧོར་མོན་སི་ཏག་ཏག་མ་སླེབས། དེ་འདྲའི་གི་རྐྱེན་ཡང་ཆགས་སྲིད་པ་རེད། དེའི་ནང་བཞིན་ཁ་ཤས་ཀྱིས་ལུས་རྩལ་ཤུགས་ཆེན་པོ་ཞེ་པོ་ཅིག་རྩེ་འདུག་ད་ལུས་རྩལ་ཤུགས་ཆེན་པོ་ཞིག་རྩེ་དུས་ཙམ་པ་ག་རེ་བྱེད་ཀྱི་རེད། གཟུགས་པོའི་ནང་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་རེད། དེ་ཧོབ་ཀ་དེ་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་དེའི་གི་ཧོར་མོན་གྱི་ད་ཅིག་ཊེ་སི་ཊོ་སི་ཊེ་རོན་ཟེར་བུའི་གི་ཧོར་མོན་ཞེ་པོ་ཅིག་དང་བུ་ནི་དེ་ཤུགས་ཆེ་བྱས་ནས་གཞན་པ་གི་ད་ལྟ་བུ་མོའི་ནང་ལོགས་ལ་ཨེ་སི་ཊྲོ་ཇེན་དང་པྲོ་ཇེ་སི་ཊེ་རོན་མཐོ་ཡོད་རེད། ཊེ་སི་ཊོ་སི་ཊེ་རོན་དེ་ཏོག་ཙམ་མང་ཡོད་རེད། བུ་མོའི་ནང་ལོགས་ལ་ཊེ་སི་ཊོ་སི་ཊེ་རོན་ཟེར་དེ་ཡོད་རེད། ད་དེའི་ལུས་རྩལ་དང་དེ་འདྲའི་ཤུགས་ཆེན་པོ་རྩེ་དགོས་ཡོད་དུས་ཙམ་པ་དེའི་གི་ཁ་ཅིག་ཊེ་སི་ཊོ་སི་ཊེ་རོན་ལབ་ཡ་དེ་གི་བུ་མོའི་ནང་ལ་རྦད་དེ་ཤུགས་ཆེ་གློད་ཁེལ་གི་རེད། དེ་གློད་དུས་ཙམ་པ་དེ་ད་གློད་པ་འདྲ་བོ་བྱས་ན་དེའི་གི་ང་རང་ཚོ་གི་ཤ་རྣག་ཟེར་ར་མ་སལ་ཏོག་ཙམ་ཆེར་འགྲོ་ཡ་ད་དེ་འདྲའི་ཞིག་ལ་ལུས་རྩལ་རྩེ་དུས་ཙམ་པ་དེ་ཆེར་འགྲོ་གི་ར། འོ་དེའི་རྐྱེན་པས་ནི་ཆགས་སྲིད་པ་རེད། དེ་ནང་བཞིན་ད་perimenopause་ད་ཁ་ཤས་ཀྱི་ཁ་ཤས་རེད་ཟེར་ཙམ་པ་ད་དུས་རྟག་ཏུ་དེའི་གི་སྐྱེ་བ་དེ་སྔོན་རྫོགས་འགྲོ་ཡ་ཆོག་ད་ཟླ་མཚན་དེ་སྔོན་སླེབས་ནས་རྫོགས་འགྲོ་ཡ་ཆོག་ར། དེ་འདྲའི་གི་དཀའ་ངལ་དེ་འདྲའི་ཁ་ཤས་ཤིག་འཕྲད་ཀྱི་ཡོད་རེད། ད་དཔེར་ན་བྱས་ན་འདི་འཕྲད་དུས་ཙམ་པ་སྤྱིར་བཏང་གི་ང་རང་ཚོ་གི་ཀླད་པའི་གི་སྤྱིར་བཏང་གི་FSH་ནི་follicle stimulating hormone་ཟེར་དེ་གློད་དུས་ཙམ་པ་ནི་སྒོ་ང་15་ནས་20་བར་དེ་ཡར་འཚར་ལོངས་བྱེད་པའི་འགོ་བཙུགས་ཀྱི་ཡོད་རེད། འདི་འགོ་བཙུགས་དུས་ཙམ་པ་མཐའ་མ་དེ་སྒོ་ང་གཅིག་རང་ཅིག་མར་ཐོན་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་འགྲན་བསྡུར་ནས་འབུར་དུ་སོན་མཁན་ཆོག་ར་བ། དེ་ལེའུ་གཉིས་སྤྱིར་བཏང་གཉིས་པ་དེ་ཞུས་ཚར་བ་ཡིན། ད་དེ་ཐོན་དུས་ཙམ་པ་ད་དེའི་གི་ཨ་ནི་མཐའ་མ་དེ་ལ་ག་ཞིག་རེད་ཟེར་ན་ད་སྒོ་ང་མང་པོ་ཞེ་པོ་ཅིག་གློད་དུས་ཙམ་པ་ད་དེའི་གི་མང་པོ་ཞེ་པོ་ཅིག་དེ་སི་ཊི་མུ་ལེ་ཊི་མང་པོ་ཞེ་པོ་ཅིག་ད་དེ་འདྲའི་གི་མང་པོ་ཞིག་འཇུ་དགོས་དུས་ཙམ་པ་དེའི་གི་ནི་མཐའ་མ་དེ་ལ་དཀའ་ངལ་ག་རེ་ཆེ་ཟེར་ཙམ་པ་སྒོ་ང་མང་པོ་ཞེ་པོ་ཅིག་མར་བཏོན་གློད་ཀྱི་རེད། དེ་གློད་དུས་ཙམ་པ་སྒོ་ང་རྫོགས་མགྱོགས་པོ་ཞེ་པོ་རྫོགས་འགྲོ། སྒོ་ང་རྫོགས་འགྲོ་དུས་ཙམ་པ་ནི་མེ་ནོ་པོ་སི་ལབ་དེ་ད་སྒོ་ང་ཟླ་མཚན་རྫོགས་འགྲོ་ཡ་ཆོག་ར། དེ་འདྲའི་གི་སླེབས་འགྲོ། དེ་འདྲའི་སླེབས་དུས་ཙམ་པ་ནི་ཟླ་མཚན་མ་སླེབས་པའི་སོགས་པ་ད་དེའི་གི་ཡང་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། ཨ་ནི་དེ་ནང་བཞིན་ད་དྲི་བ་10་པ་དེ་ག་རེ་རེད་ཟེར་ཙམ་པ་ད་བུ་མོའི་ཁ་ཤས་ད་ཟླ་མཚན་སླེབས་དུས་ཙམ་པ་ཟུག་མང་པོ་ཞེ་པོ་ཅིག་menstrual cramps་ཟེར་ར་དེ་འདྲའི་སླེབས་མཁན་དེ་འདྲ་ཁ་ཤས་ད་དེ་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ཞུ་ར། སྤྱིར་བཏང་གི་ད་བྱིའུ་འདྲ་བོ་ཞིག་ན་དེའི་གི་ད་ང་རང་ཚོ་གི་དེ་བུ་མོའི་གི་ད་ཡུ་ཊི་ར་སི་ཟེར་ར་ཨ་མའི་ཁོག་པ་ཟེར་ར་དེ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་ད་དེ་ཤ་རྣག་གིས་བཟོས་བཞག་གི་ཡོད་ར། ནི་ཁོ་རང་གི་གཏུམ་ཁྲུ་འཁུམ་ཡས་ཆོག་ར། དེ་འདྲའི་contraction་ཟེར་ར་དེ་འདྲའི་ཡོད་རེད། ད་དེ་ཨེ་འདྲ་ཞིག་འཁུམ་དུས་ཙམ་པ་ག་ཅིག་རེད། ང་རང་ཚོ་གི་ད་ཁྲག་རྩ་ཆོག་ར་དེ་འཁུམ་འགྲོ་གི་རེད། འདི་འཁུམ་དུས་ཙམ་པ་ནི་ཁྲག་རྩ་གི་ད་ཁྲག་ནང་ལོགས་ལ་ད་blood supply་ཟེར་ར་ཁྲག་དེ་ཏོག་ཙམ་ཉུང་རུ་བཏང་གི་རེད། ཉུང་རུ་འགྲོ་གི་རེད། དེ་ཉུང་རུ་འགྲོ་བའི་རྐྱེན་གྱིས་ནི་ང་རང་ཚོ་གི་སྲོག་རླུང་ཨོག་སི་ཇེན་ཆོག་ར་དེ་ཤ་དེ་ནང་ལོགས་ལ་ཏོག་ཙམ་ཉུང་རུ་འགྲོ། དེ་ཉུང་དྲགས་པའི་རྐྱེན་གྱིས་ནི་ག་རེ་བྱེད་ཀྱི་རེད་ཟེར་ཙམ་པ་ད་cell death program་ཟེར་ཨིན་སྐད་ཐོག་ནས་ད་apoptosis་ཟེར། ད་དེ་ལབ་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན་དེའི་གི་ནི་ང་རང་ཚོ་ད་ཕྲ་ཕུང་དེ་འདྲ་ཁ་ཤས་ཡོད་ར། དེ་ཚོ་གང་ཟག་ནང་ལོགས་ཡོད་པའི་ཕྲ་ཕུང་དེ་ཚོ་ཁོ་རང་ཚོ་ད་ཤི་ལ་ད་དེ་འདྲའི་གི་ཁོ་རང་ཚོ་བརྡ་ལན་སོགས་པ་དེ་འདྲ་སྤྲད་དགོས་ར། དེའི་གི་བརྡ་ལན་དེ་སྤྲད་དུས་ཙམ་པ་མཐའ་མ་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ཙམ་པ་ད་ཁོ་རང་གི་ནི་prostaglandin་ཟེར་བའི་དེ་འདྲའི་གི་ནི་རྫས་ཆ་རིགས་ཅིག་གློད་རེད། དེ་གློད་དུས་ཙམ་པ་སྤྱིར་བཏང་གི་དེ་གཉན་ཁ་བརྒྱབ་ནས་གཉན་ཁ་བརྒྱབ་པའི་ཆེད་དུ་རེད། གཉན་ཁ་བརྒྱབ་དུས་ཙམ་པ་དེ་གི་ཤ་དེ་གསོས་ལས་ཆེད་དུ་རེད། ད་ཡིན་ནའི་དེ་ཡང་རྐྱེན་དེ་འདྲ་ཁ་ཤས་ཤིག་འཕྲད་དགོས་རེད། དེ་རྐྱེན་དེ་འདྲ་ཁ་ཤས་ཤིག་བཟོ་དགོས་རེད། ད་དེ་དེ་འདྲའི་འདྲ་བོ་གི་རྫས་ཆ་རིགས་དེ་ཚོ་གློད་དུས་ཙམ་པ་ག་རེ་བྱེད་ཀྱི་རེད་ཟེར་ཙམ་པ་ད་ཟུག་ཏོག་ཙམ་མང་བ་བརྒྱབ་པའི་དང་དེ་འདྲའི་གི་དཀའ་ངལ་དེ་འདྲའི་འཕྲད་དགོས་རེད། དེ་གློད་དགོས་པའི་དགོས་པ་རྒྱུ་མཚན་དེ་ནི་ག་རེ་རེད་ཟེར་ཙམ་པ་དེ་དྲི་བ་ཨ་ནི་དེ་རྒྱུ་མཚན་དེ་ནི་ཁ་ཤས་ཤིག་འདུག་ཨ་ནི་དང་པོ་འདྲ་བོ་ཞིག་ན་ད་སྤྱིར་བཏང་གི་ད་ཟླ་མཚན་དེ་ནི་ཏག་ཏག་མེད་པ་འདྲ་ཞིག་དུས་ཚོད་ཏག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 ་མ་སླེབས་པ་འདྲ་བོ་ཞིག་ན་དེའི་རྐྱེན་པས་ཁ་ཤས་ཁོ་རང་ལ་ད་ནང་ལོགས་ལ་གི་ལེའུ་སྒང་ལ་ལེའུ་དང་པོ་དང་གཉིས་པ་དང་ཞུས་པ་ནང་བཞིན་ད་ཁོ་རང་གི་ནང་ལོགས་ཡུ་ཊི་ར་སི་ཟེར་ར་དེའི་གི་ནང་ལོགས་ལ་ནི་པགས་པ་ཅིག་ལ་མཐུག་ལོས་ཅིག་ར་དེ་ཏོག་ཙམ་མཐུག་པོ་ཆགས། དེ་ནས་བཞིན་ཀྲབ་ཀྲབ་ཆགས་ཡ་གི་ཕྲ་ཕུང་དེ་ཚོ་ཤི་འགྲོ་ནས་ཀྲབ་ཀྲབ་ཆགས་ཡ་ཅིག་ཡོད་ར། འདི་ཏོག་ཙམ་གལ་སྲིད་དུས་ཚོད་ཏོག་ཙམ་མང་འགྱངས་པ་འདྲ་བོ་བྱས་ན་ཁོ་མཐུག་རུ་འགྲོ་ཡ་གི་དུས་ཚོད་ཏོག་ཙམ་མང་སྤྲད་སོང་། འདི་ནང་བཞིན་མཐུག་རུ་འགྲོ་ར། འདི་མཐུག་རུ་འགྲོ་བའི་རྐྱེན་གྱིས་འདི་ནང་བཞིན་ཕྲ་ཕུང་འདི་ཚོ་གང་ཚ་འགོ་ནས་ཤི་དགོས་ར་བ། འདི་ཤི་དུས་ཙམ་པ་འདི་ནང་བཞིན་གྱི་ཟུག་མང་བརྒྱབ་པའི་དེ་བྱས། གཉིས་པ་དེ་ནི་endometriosis་ཟེར། ད་འདི་འདྲ་བོ་ཞིག་ལབ་པ་འདྲ་བོ་བྱས་ན་ད་ང་རང་ཚོ་གི་ཤ་རྣག་ཟེར་ས་དེའི་ནང་ལོགས་ལ་endometrium་ཟེར་ད་ནང་ལོགས་ཀྱི་པགས་པ་ཅིག་ཡོད་ར། ནང་ལོགས་ཀྱི་པགས་པ་ཅིག་ཡོད་ར། དེའི་གི་ད་ པགས་པ་དེ་ད་མཐུག་རུ་ད་སྲབ་རུ་འགྲོ་གི་རེད། འདི་འགྲོ་རུ་ཚུད་ཙམ་པ་ནང་ལོགས་ཀྱི་ད་པགས་པ་གཉིས་པ་ཅིག་རེད། ད་མེ་ཡོ་མེ་ཊི་རམ་ཟེར་ནས་འདི་གི་ནང་ལོགས་ལ་འཛུལ་འགྲོ་གི་རེད། མཚམས་མཚམས་འདི་འཛུལ་འགྲོ་དུས་ཙམ་པ་ནི་ཟུག་རྒྱབ་པའི་དེ་འདྲའི་ཁ་ཤས་ཅིག་རེད། གསུམ་པ་དེ་ནི་ཕའི་བྷྲོ་ཡིཌ་ཟེར། ད་ཕའི་བྷྲོ་ཡིཌ་ཟེར་སྤྱིར་བཏང་གི་ཁོ་རང་གི་མཐུག་ཚོད་ཅིག་རེད། ད་ནང་ལོགས་ཀྱི་ཡུ་ཊི་ར་སི་ཟེར་ནས་ད་དེ་གི་ནང་ལོགས་མཐུག་ཚོད་དེ་ཨེན་ཌོ་མི་ཊི་རམ་གྱི་པགས་པ་དེ་བྱས། དེ་གི་མཐུག་ཚོད་དེ་མི་ལི་མི་ཊར་5་ཡང་ན་7་འདི་བར་དུ་མཐུག་པོ་ཆགས། དེ་ནང་བཞིན་མི་ལི་མི་ཊར་1-2་ཆགས་དགོས། ཟླ་མཚན་མར་སླེབས་དུས་ཙམ་པ་སྲབ་འགྲོ་གི་རེད། ད་ཡིན་ནའི་སྐབས་རེ་ཁ་ཤས་རེ་ཁོ་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། མི་ལི་མི་ཊར་5་ལས་7་ནས་དེ་ལས་མང་ང་འགྲོ་ནས་དེ་ཡང་དེ་ནང་བཞིན་ཕྲ་ཕུང་ཚོ་ཤི་འོང་བསམ་དེ་ལ་དཔག་པའི་ཟུག་རྒྱབ་པའི་དེ་བྱས། དེ་ནང་བཞིན་གྱི་ད་ང་རང་ཚོ་གི་ད་ཕར་ཊི་ལི་ཊི་ཕེ་ལོ་པི་ཡན་ཊུབ་ཟེར་ན་དེའི་ཏོག་ཙམ་འགག་འགྲོ་དུས་ཙམ་པ་འགག་ཡས་དང་དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་ད་ཨ་མའི་གི་ད་སྐྱེ་འཕེལ་གྱི་ནི་སྤུ་གུ་སྐྱེ་གི་ནུས་པ་དེ་བརླག་འགྲོ་གི་རེད། ཨིན་ཕར་ཊི་ལི་ཊི་ཟེར་བ་དེ་འདྲའི་ཡོད་དུས་ཙམ་པ་ཡང་ཟུག་ཏོག་ཙམ་རྒྱབ་ཀྱི་རེད། དེ་ནང་བཞིན་གྱི་ད་ན་ཚ་དང་དེ་འདྲའི་རྐྱེན་པས་ནི་ཟུག་ཏུ་དེ་ཨོ་ཝ་རི་ཟེར་ནས་ཁ་དམར་གྱི་སྣོད་དང་དེ་འདྲའི་ལ་ནི་གཉན་ཁ་དང་དེ་ནང་བཞིན་འབུ་གི་ད་ན་ཚ་དེ་འདྲ་བྱུང་བ་འདྲ་བོ་བྱས་ན་དེ་གིས་ནི་ཟླ་མཚན་སླེབས་དུས་ཙམ་པ་ཟུག་རྒྱབ་པའི་དེ་བྱས། དེ་ནང་བཞིན་ད་ཀླད་པའི་གི་ད་སེམས་ཁྲལ་དང་དེ་འདྲའི་ཤུགས་ཆེན་པོ་བྱེད་དུས་ཙམ་པ་ཀླད་པ་གི་ད་ཧོར་མོན་ཚོ་གང་ཚ་འཁྲུགས་ནས་ནི་དེ་གིས་ཡང་ཟུག་རྒྱབ་པའི་དེ་འདྲའི་ཁ་ཤས་བྱུང་རེད། དེ་ནང་བཞིན་གྱི་ད་ང་ཚོའི་གི་ད་དེ་བུ་མོའི་གི་དེ་ཡུ་ཊི་ར་སི་ཟེར་ན་ཨ་མའི་ཁོག་པ་དེ་ནི་ཤ་རྣག་གིས་བཟོས་བྱས་དུས་ཙམ་པ་དེ་གིས་ནི་ཀོན་ཊྲེག་ཤན་དང་དེ་འདྲའི་གི་འཁུམས་འགྲོ་ཡ་ཅིག་རེད། དེ་གིས་ཏོག་ཙམ་ཤུགས་ཆེ་དྲགས་ནས་ནི་ཟུག་རྒྱབ་པའི་དེ་བྱས། དེ་ནང་བཞིན་མཐའ་མ་དེ་ད་ག་རེ་ཟེར་ཙམ་པ་ང་རང་ཚོ་གི་དེ་ལ་མིད་པའི་སྒང་ལ་ཐའི་རོ་ཡིཌ་ཟེར་ཅིག་རེད། དེ་གིས་ནི་ཧོར་མོན་གཞན་པ་ཅིག་གློད་ཀྱི་ཡོད་རེད། དེ་གློད་དུས་ཙམ་པ་ཡང་དེ་གིས་ཏག་ཏག་མ་བསྡད་པའི་རྐྱེན་གྱིས་དེ་གིས་ཡང་ཟླ་མཚན་ཡང་སླེབས་དུས་ཙམ་པ་ཡང་ཟུག་རྒྱབ་པའི་དེ་འདྲའི་ཁ་ཤས་བྱུང་རེད། ད་དྲི་བ་11་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཟླ་མཚན་སླེབས་དུས་ཙམ་པ་གལ་སྲིད་ཟུག་རྒྱབ་ཀྱི་ཡོད་ན་དེ་ལ་བབས་པའི་ནི་སྨན་བཅོས་སོགས་པ་དེ་ཚོ་ག་རེ་ཡོད་རེད་ཟེར་ཞུ་ར་འདི་རེད། འདི་ནང་ལ་དམིགས་བསལ་གྱི་ད་སྨན་བཅོས་དྲུག་འདྲ་བོ་བྱས་ན་འདི་སྟབས་བདེ་བོ་དྲུག་ཅིག་ཡོད། འདི་ནང་ལ་དང་ཤོས་དེ་ནི་ད་ཟུག་ཞེ་པོ་ཅིག་བརྒྱབ་ན་ནི་སྨན་དེ་འདྲ་མཆོད་ཡ་རེད། ཟུག་བཅག་སྨན་ཟེར་ར་དེ་འདྲས་མཆོད་དུས་ཙམ་པ་ད་ཡིན་ནའི་ཟུག་མང་པོ་ཞེ་པོ་ཅིག་བརྒྱབ་ན་མ་གཞི་ཤེས་འདི་གིས་ནི་གཟུགས་པོ་ལ་ཏོག་ཙམ་རྐྱང་ལག་བཏང་ན་ནི་ཕྱིས་སུ་ནི་ཟུག་དེ་ལས་མང་བ་བརྒྱབ་པའི་གི་དེ་རྐྱེན་དེ་འདྲ་ཁ་ཤས་ཤིག་འཕྲད་སྲིད་པ་རེད། དེ་ནང་བཞིན་གྱི་ནི་ཁ་ལག་ཟས་བཅུད་དེ་ཚོ་ཡག་པོ་ཅིག་ཟ་དགོས་གལ་ཆེན་པོ་དཔེ་རེད། དེ་མ་ཟ་བའི་རྐྱེན་གྱིས་ཁ་ཤས་མཚམས་མཚམས་མ་ནི་ཟུག་རྒྱབ་པའི་དེ་འདྲ་རེད། དེ་ཟས་བཅུད་དེ་ཡག་པོ་ཟ་དུས་ཙམ་པ་ནི་ང་རང་ཚོ་གི་ད་ཡ་གཟུགས་པོ་ཤ་དེ་ཚོ་ཡ་གཟུགས་པོ་ནང་བཞིན་དེ་ནང་བཞིན་ཤ་དང་གང་ཟག་ཡ་གསོས་སླེབས་ཀྱི་ནི་ཁོ་རང་གི་འབད་བརྩོན་བྱེད་ཀྱི་རེད། དེ་ནང་བཞིན་གསུམ་པ་དེ་ད་ང་རང་ཚོ་གི་ད་སྐུ་མཉེ་ཟེར་ར། སྐུ་མཉེ་ཟེར་དུས་ཙམ་པ་ད་ང་རང་ཚོ་གི་མ་སཱ་ཇི་ཟེར་ར། འདི་ལ་ཏོག་ཙམ་ཕུར་ཕུར་བྱས་ནས་དེ་བར་ལེམ་ལེམ་བྱས་ནས་དེའི་ཁ་ཅིག་རེ་ནི་ཟུག་ཏོག་ཙམ་མར་བཅག་ཡ་གི་དེ་ཁོ་རང་གི་ཕན་ཐོགས་རེད། དེ་ནང་བཞིན་གྱི་བཞི་པ་དེ་ད་ཆུ་ཚ་བོ་ཆུ་དྲོད་འཇམ་ཆུ་ཚ་བོ་ཚ་རྐྱང་མེད་པ་ཅིག་ཏོག་ཙམ་དྲོད་འཇམ་འདྲ་ཞིག་ཡོད་པ་འདྲ་བྱས་ནས་དེ་འཁྲུད་དུས་ཙམ་པ་ང་རང་ཚོ་ཆུ་གི་དྲོད་ཀྱི་ད་ཆུ་གི་དྲོད་ཞུ་ར། འདི་གི་ང་རང་ཚོ་ད་ཟུག་དེ་ཏོག་ཙམ་མར་བཅག་ཡ་གི་ནི་ཕན་ཐོགས་རེད། དེ་ནང་བཞིན་གྱི་ནི་ཆུ་དེ་ཟླ་མཚན་སླེབས་དུས་ཙམ་པ་ཆུ་མང་པོ་དེ་བཏུང་དགོས་དཔེ་གལ་ཆེན་པོ་རེད། དེའི་ཆུ་དེ་ག་ཅི་ན་ཁྲག་ནང་ལོགས་ལ་ཁྲག་མང་མང་པོ་ཞིག་དོད་དུས་ཙམ་པ་ཁྲག་ནང་ལོགས་ལ་ཆུ་མང་པོ་ཞིག་ར། དེའི་ཆུ་ཉུང་དྲགས་པའི་རྐྱེན་གྱིས་ཡང་ཟུག་རྒྱབ་པའི་དེ་འདྲའི་ཁ་ཤས་ཤིག་དེ་ནང་བཞིན་གྱི་ད་ང་རང་ཚོ་གི་ཧི་ཊིང་པེཌ་ཟེར་ད་ཆུ་ཚ་བོ་ཞིག་ནས་འགྱིག་དམ་དེ་འདྲ་ཡོད་ར། དེ་འདྲའི་གི་དེ་འདྲའི་དེ་ཕོ་བའི་སྒང་ལ་སྦྱར་དུས་ཙམ་པ་དེ་གི་ནི་དྲོད་ཀྱིས་ནི་ཟུག་དེ་ཏོག་ཙམ་མར་བཅག་ཡ་གི་ཕན་ཐོགས་རེད། ད་ཟླ་མཚན་ཁོར་ཡུག་གི་ནི་དྲི་བ་མཐའ་མ་དྲི་བ་12་པ་དེ་ག་རེ་རེད་ཟེར་ཙམ་པ་ད་ཟླ་མཚན་སླེབས་དུས་ཙམ་པ་ནི་བྱེད་མ་ཆོག་པ་དེ་འདྲའི་ཁ་ཤས་ཤིག་ཡོད་རེད། དེའི་གི་བདུན་ཅིག་ཡོད། དང་པོ་དེ་ཞུ་འདྲ་བོ་ཞིག་ན་ད་ང་རང་ཚོ་གི་ལུས་རྩལ་རྩེ་དུས་ཙམ་པ་ལུས་རྩལ་མང་པོ་ཞེ་པོ་ཅིག་མ་རྩེ་ན་ཡག་པོ་ཡོད་བསམ་འདུག་ལུས་རྩལ་ཏོག་ཙམ་ལའིཊ་ཨེག་སར་སའིཛ་ཞིག་ཏོག་ཙམ་རྩེ་བ་འདྲ་བོ་ཞིག་ན་དེའི་གི་ཟུག་དེ་ཚོ་རྒྱབ་པ་འདྲ་བོ་ཞིག་ན་དེའི་ཡང་ཟུག་དེ་མར་བཅག་གི་རེད། ནི་ཤུགས་ཆེན་པོ་རྩེ་བ་འདྲ་བོ་ཞིག་ན་དེའི་གི་ནི་རང་བཞིན་མེད་པའི་ང་རང་ཚོ་གི་གཉེར་ནས་ཟླ་མཚན་གྱི་ཁྲག་མར་མང་པོ་ཞིག་ཐོན་དུས་ཙམ་པ་ཨོག་སི་ཇན་དེ་ཏོག་ཙམ་སྲོག་རླུང་བྱུང་ར་དེ་ཏོག་ཙམ་ཉུང་ཉུང་ཡོད་རེད་ཁྲག་ནང་ལ། དེའི་གི་ཡང་ཤུགས་མ་བཏང་ནས་ནི་དཀའ་ངལ་དེ་འདྲ་འཕྲད་སྲིད་པ་རེད། འདི་ཡང་ལའིཊ་ཨེག་སར་སའིཛ་གལ་སྲིད་ད་དེ་ལུས་རྩལ་དེ་ཏོག་ཙམ་ཡང་པོ་ཞིག་ལྷོད་ལྷོད་ཞིག་རྩེ་བ་འདྲ་བོ་ཞིག་ཉུང་ཉུང་ཅིག་རྩེ་བ་འདྲ་བོ་ཞིག་དེའི་གི་ཡང་ཏོག་ཙམ་ཟུག་བཅག་ཡས་ལ་ཏན་ཏན་ཕན་ཐོགས་རེད། ལུས་རྩལ་ཤུགས་ཆེན་པོ་རྩེ་ཡ་ཡོད་མ་རེད། དེ་ནང་བཞིན་ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་ང་རང་ཚོ་བུད་མེད་ཀྱི་ད་སྡོམ་ཤོག་ཟེར་ར་དམིགས་བསལ་གྱི་ད་ཉི་མ་དང་པོ་དེ་ལ་ཁྲག་ཟེར་ན་ད་དེ་གི་ཟླ་མཚན་སླེབས་དུས་ཙམ་པ་ཁྲག་དེ་མང་ཤོས་ཐོན་གྱི་རེད། དེ་ཐོན་དུས་ཙམ་པ་ནི་ཁྱེད་རང་གི་བུད་མེད་ཀྱི་ནམ་ས་སྡོམ་ཤོག་ཟེར་ར་དེ་སེ་ནི་ཊ་རི་པེཌ་ཟེར་ར་དེ་ཨ་ནི་དུས་ཚོད་མགྱོགས་པོ་མགྱོགས་པོ་ཅན་བྱས་ན་བརྗེ་པོ་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཡང་མང་པོ་མ་རྒྱག་པ་རེད་ཟེར་ན་དེ་གི་ཡང་ན་ཚ་དེ་འདྲའི་གསར་པ་དེ་འདྲ་ཆགས་སྲིད་པ་རེད། བྱས་ཙང་ཨ་ནི་དེ་ལ་དུས་ཚོད་ལ་དཔག་པའི་ཨ་ནི་དེ་མགྱོགས་པོ་མགྱོགས་པོ་བརྗེ་པོ་རྒྱག་ཡ་དེ་གལ་ཆེན་པོ་རེད། འདི་ནང་བཞིན་གསུམ་པ་འདི་ད་ཟླ་མཚན་སླེབས་དུས་ཙམ་པ་ནི་གསང་སྤྱོད་ལ་ཕེབས་དུས་ཙམ་པ་ནི་གསང་སྤྱོད་གཙང་མ་ལ་ནི་གཅིན་པ་ཡིན་ནའི་ག་འདྲ་ཡིན་ནའི་འདི་བཏང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་བེད་སྤྱོད་བྱེད་ཡ་འདི། འདི་ག་རེ་ཡིན་ཟེར་ཙམ་པ་ད་ཟླ་མཚན་སླེབས་དུས་ཙམ་པ་ཁྱེད་རང་གི་ད་སོ་སོའི་གཟུགས་པོའི་ནང་ལོགས་ལ་ད་ལུས་ཟུངས་ཀྱི་ནུས་པ་ཅིག་ར་ཨི་མིའུ་ནི་ཊི་ཟེར་ར་འདི་རང་བཞིན་མེད་ཏོག་ཙམ་ཉུང་བ་རེད། ཁ་ཅིག་འདི་ཤ་མང་པོ་ཅིག་འཕྲོ་བརླག་འགྲོ་དུས་ཙམ་པ་འདི་ཏོག་ཙམ་ཉུང་བ་རེད། འདི་ཡིན་དུས་ཙམ་པ་ན་ཚ་དེ་འདྲའི་ཆགས་ཡ་གི་ནི་གོ་སྐབས་དེ་འདྲའི་སླེབས་ནས་འབུ་དེ་འདྲའི་སླེབས་ནས་ནི་གཟུགས་པོའི་ནང་འཛུལ་ནས་ནི་ན་ཚ་དེ་འདྲའི་ཆེན་པོ་དེ་འདྲའི་ཆགས་སྲིད་པ་རེད། དེ་ནང་བཞིན་བཞི་པ་དེ་ད་ཟླ་མཚན་སླེབས་དུས་ཙམ་པ་ལུས་འབྲེལ་དེ་སྤྱིར་བཏང་གི་མ་བྱེད་ན་ཡག་པོ་རེད་བསམ་གྱི་འདུག་དེ་ཡི་སྤྱིར་བཏང་ག་རེ་བྱེད་ཙམ་པ་STD་ཟེར། Sexually Transmitted Diseases ཟེར་ནས་ད་ན་ཚ་དེ་འདྲའི་ཁྱིམ་པའི་ཁྱི་ལས་ཀྱི་ནི་དེ་སླེབས་སྲིད་པ་རེད། དེ་ནང་བཞིན་གྱི་ནི་ཟླ་མཚན་དེ་ཡང་ཏོག་ཙམ་འཁྲུག་དེ་འཁྲུག་ཡས་ཀྱི་ནི་དེ་ཡོད་རེད། འདི་ག་རེ་ཡིན་ཟེར་ཙམ་པ་ང་རང་ཚོ་གི་ཧོར་མོན་གྱི་ཏོག་ཙམ་མར་ཡར་མར་འགྲོ་དུས་ཙམ་པ་ནི་དེ་གི་ཕྱིས་སུ་ནི་ཚར་ཚར་བའི་མཇུག་ལ་ཡང་ཟླ་མཚན་སླེབས་དུས་ཙམ་པ་མགོ་ཏོག་ཙམ་ཉི་མ་གཅིག་གཉིས་རྗེས་སླེབས་དུས་ཙམ་པ་ཡང་མགོ་ཟུག་ཏོག་ཙམ་མར་རྒྱག་གི་ཁོ་རང་གི་འདི་བྱེད་ཀྱི་རེད། ལྔ་པ་དེ་ནི་ཆུ་མང་པོ་ཞེ་པོ་ཅིག་བཏུང་རེད། ཆུ་ཉུང་ཉུང་བཏུང་བསྡད་ཚོད་ཡོད་མ་རེད། ཟླ་མཚན་ག་དུས་སླེབས་དུས་ཙམ་པ་ཆུ་ག་ཚོད་མང་པོ་བཏུང་ཐུབ་ཐུབ་ཀྱི་འབད་བརྩོན་བྱེད་དགོས་རེད། དེ་ནང་བཞིན་གྱི་ཁ་ལག་ད་ཟས་བཅུད་སྒང་ལ་ཡིན་པ་ལ་ཞུ་ན་ཟས་བཅུད་སྤྱིར་བཏང་གི་ད་གྲོད་ཁོག་རྦད་དེ་འགག་ཡས་ཀྱི་དེ་འདྲའི་གི་ད་རྦད་ཕོ་བ་འགག་ནས་དེ་བཙོག་པ་མ་ཤོར་ཡས་ཀྱི་ཀོན་སི་ཊི་པེ་ཤན་ཟེར་བ་དེ་འདྲའི་གི་ཟས་བཅུད་སོགས་པ་དེ་འདྲའི་ཟ་རྒྱུ་ཡོད་མ་རེད། དེ་ནང་བཞིན་གྱི་ད་ཌིབ་ཕ་རའིཌ་དེ་འདྲའི་ལབ་ཀྱི་རེད་བ། ཕུཌ་དེ་འདྲ་ད་ལས་སུ་སྣུམ་དྲགས་དེ་འདྲ་བརྒྱབ་སྟེ་དེ་འདྲའི་གི་ནི་གཟུགས་པོའི་ནང་འཛུལ་ན་ཁྲག་རྩ་ནང་ལ་ཁར་ཨ་ནི་ཧོར་མོན་སོ་སོ་ཡར་མར་འཁྲུག་དེ་འདྲའི་གི་ཡང་ཟུག་དང་དེ་འདྲའི་རྒྱབ་པའི་གི་ཁོ་རང་གི་དེ་བྱེད་ཀྱི་རེད། མཐའ་མ་དེ་ད་སྨན་དེ་འདྲ་སྤྱིར་བཏང་གི་ག་ཚོད་ཟུག་རྒྱབ་པ་འདྲ་བོ་བྱས་ནས་ད་ཟླ་མཚན་སླེབས་དུས་ཙམ་ཟུག་ཏོག་ཙམ་རྒྱག་གི་རེད། ཨ་ནི་སྨན་མ་མཆོད་ན་ཡག་པོ་སོ། ད་སྨན་དང་པོ་དེ་དམིགས་བསལ་གྱི་ད་པེན་ཀི་ལར་ཟེར་ནས་ད་ཟུག་བཅག་སྨན་ཟེར་བ་དེ་འདྲའི་ཟ་བ་འདྲ་བོ་བྱས་ནས་དེའི་གི་ནི་ཏོག་ཙམ་ད་ལྟ་ཏོག་ཙམ་རིང་ག་ཕན་ཐོགས་རེད། ཡིན་ནའི་རྗེས་ལ་ནི་དེ་ནང་བཞིན་གྱི་ཟུག་མར་རྒྱག་ཡ་གི་དེ་བྱེད་ཀྱི་རེད། ཟུག་མར་རྒྱབ་ཀྱི་རེད། དེ་ནང་བཞིན་གྱི་ནི་ད་ད་རེས་ཀྱི་མཐའ་མ་དེ་ད་ག་རང་པ་དེ་ཡིན། ད་རིང་ནས་ནི་ཟླ་མཚན་ཁོར་ཡུག་གི་ལེའུ་གསུམ་དེ་ནི་རྫོགས་པ་ཡིན། ཁྱེད་རྣམ་པས་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།